རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་པའི་འབོད་ཚིག་བསྒྲགས་ཡོད་པ་རེད། དེ་ལྟར་གོང་གི་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་སྐབས་དང་ཕྱོགས་མཚུངས་སུ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་གི་སྐུལ་སློང་འོག་གྲྭ་བཙུན་ཚོས་རང་ལུས་མེར་སྲེག་བྱས་པ་ཡིན་པར་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། ཏཱ་ལའི་བླ་མ་མཆོག་གིས་ཚེ་སྲོག་རྩ་ཆེན་ཡིན་པར་གསུངས་པ་དང་། ཡོངས་གྲགས་ཀྱིས་རང་ལུས་མེར་སྲེག་ལ་ངོ་རྒོལ་གྱི་གསལ་བསྒྲགས་སྤེལ་ཡོད། དོན་དངོས་སུ་ཏཱ་ལའི་བླ་མ་མཆོག་དང་། བཙན་བྱོལ་བོད་གཞུང་གིས་རང་ལུས་མེར་སྲེག་གི་གནད་དོན་ཐད་བཟུང་བའི་རྣམ་འགྱུར་གཅིག་མཚུངས་ཡིན་པ་དང་། དེ་ནི་དགེ་འདུན་པའི་རང་ལུས་མེར་སྲེག་གི་བྱ་སྤྱོད་ལ་རྒྱབ་སྐྱོར་མི་བྱེད་པ་དེ་རེད། ཡིན་ན་ཡང་། དེ་ལྟ་བུའི་རྣམ་འགྱུར་དེས་བོད་ཀྱི་གྲྭ་བཙུན་གྱིས་རང་ལུས་མེར་སྲེག་ལས་གཡོལ་ཐུབ་བམ། གསལ་པོ་བཤད་ན། ང་དེར་དོགས་པ་ཡོད། ད་ལོ། ལོ་སྟོད་ནས་བཟུང་སྟེ་ད་བར་ཁྱོན་གྲྭ་བཙུན་11ཙམ་གྱིས་རང་ལུས་མེར་བསྒྲོན་པ་དང་། ལོ་རྒྱུས་ཐོག་མཐོང་དཀོན་པའི་རང་ལུས་མེར་སྲེག་གི་སྐྱོ་གར་ཞིག་རེད། ཡིན་ན་ཡང་། ད་ལྟའི་བར་དུ་ང་ཚོས་ཐ་ན་དོན་རྐྱེན་རེ་རེའི་ཐད་ཀར་ལངས་དགོས་པའི་རྒྱུ་རྐྱེན་དང་། བྱུང་རྗེས་ཀྱི་ཐག་གཅོད་སོགས་ཁྱོན་ཡོངས་ཀྱི་གནས་ཚུལ་ཡང་དག་པ་ཞིག་ཤེས་རྟོགས་ཡོང་ཐབས་བྲལ་བས། དཔལ་ལྡན་ཆོས་མཚོ་ཡིས་རང་ལུས་མེར་སྲེག་དེ། རང་ལུས་མེར་སྲེག་དེ་ཆེས་མཐའ་མཇུག་གི་སྐྱོ་གར་ཡིན་པར་ཇི་ལྟར་བརྗོད་ནུས། ང་ཚོར་ཕྱོགས་ཡོངས་ཀྱི་གནས་ཚུལ་ཁུངས་འཕེར་མཁོ་བ་དང་། ང་ཚོས་ཤེས་རྟོགས་ཡོད་པ་ནི། རང་ལུས་མེར་སྲེག་མཁན་གྱི་དགེ་འདུན་པ་ཚོའི་མིག་མདུན་གྱི་གཞི་རྩའི་གནས་སྟངས་དང་ཁོང་ཚོའི་དགོས་འདུན་སོགས་ཡིན། ཆེས་ཡིད་སྐྱོ་བ་ཞིག་ནི། དེ་ལྟ་བུའི་ཛ་དྲག་གི་མི་སྤྱོད་ལས་སྐྱོ་གནས་བྱུང་བཞིན་ཡོད་ཀྱང་། ཆེས་གཞི་རྩའི་དགོས་འདུན་ནི་ཡང་། རྒྱ་ནག་སྲིད་གཞུང་བརྟན་འཛིན་ནན་པོ་དང་འགལ་རྐྱེན་བཟོ་བ་ལ་བརྟེན་ནས། རྒྱ་ནག་ནང་ཁུལ་གྱི་གསར་འགྱུར་བརྒྱུད་ལམ་ཁག་རྦད་དེ་ཁུ་སིམ་པོ་གནས་པ་དང་། ཕྱི་རྒྱལ་གྱི་གསར་ལམ་ཁག་ནས་ཀྱང་། རྒྱལ་ཁའི་ངང་དོན་རྐྱེན་བྱུང་སའི་ས་གནས་སུ་སོང་སྟེ། གནས་ཚུལ་རྒྱུས་ལོན་བྱེད་པའི་གོ་སྐབས་གཏན་ནས་མེད་པ་རེད། ང་ཚོས་རྒྱུས་ལོན་ཅུང་ཙམ་ཐུབ་པ་རྣམས་ནི། འགྲོ་བ་མིའི་ཐོབ་ཐང་ཚོགས་པ་འགས་བོད་ནང་དུ་ཡོད་པའི་འབྲེལ་ལམ་བརྒྱུད་དེ། གནས་ཚུལ་ཆ་ཚང་ལ་མ་ཚང་ཞིག་རག་གི་ཡོད་པ་དེ་རེད། རྒྱ་ནག་དམར་ཤོག་གཞུང་གི་སྟངས་འཛིན་དང་བཀག་སྡོམ་འོག་དོན་རྐྱེན་དེའི་རིགས་བྱུང་རྗེས། གནས་ཚུལ་རྒྱུས་ཡོད་རྣམས་རང་བཞིན་གྱིས་འགོག་ཐབས་བྱེད་ཅིང་། ཕྱི་ཕྱོགས་ནས་དོན་རྐྱེན་གྱི་གནས་ཚུལ་ཞིབ་ཕྲ་རྩད་གཅོད་ཐུབ་ཐབས་མེད་པ་བཟོས་པ་རེད། འོན་ཀྱང་། ངས་ཐག་བཅད་དེ་བཤད་ཐུབ་པ་ཞིག་ནི། ནུབ་ཕྱོགས་ཀྱི་གསར་འགོད་པའི་དྲི་རྩད་ལ་གདོང་གཏད་སྐབས། རྒྱ་ནག་གཞུང་ཕྱོགས་ཀྱིས་ཏཱ་ལའི་བླ་མས་རང་ལུས་མེར་སྲེག་ལ་སྐུལ་སློང་བྱས་པར་སྐྱོན་བརྗོད་བྱས་པ་དང་། དེས་རང་ལུས་མེར་སྲེག་གི་དོན་དངོས་རང་བཞིན་གསལ་སྟོན་བྱས་ཡོད་པ་རེད། དེ་ནི་དངོས་གནས་དྲང་གནས་བྱུང་ཟིན་པའི་སྐྱོ་གར་གྱི་དོན་རྐྱེན་ཞིག་རེད། དེ་དང་ཆ་འདྲ་བའི་དོན་རྐྱེན་དུ་མའི་བྱུང་བ་ཐམས་ཅད་ཀྱི་རྒྱུ་རྐྱེན་རེ་ཐག་ཆད་པ་འུ་ཐུག་པ། འུ་ཐུག་པ་ཁོ་ན་རེད་ཅེས་བཤད་ཐུབ་པ་མ་ཟད། མི་ཞིག་གི་ཚེ་སྲོག་གི་རིན་ཐང་འཇལ་ཏེ་ཡོངས་གྲགས་ཀྱི་རང་ལུས་མེར་སྲེག་སྐབས་འུ་ཐུག་པ་ཕུད་པས། ད་དུང་ཁོས་བྱ་སྤྱོད་དེ་ལྟ་བུ་ཞིག་བརྒྱུད་དེ་སེམས་ཁོང་གི་རེ་འདུན་ཕྱིར་འདོན་པ་དང་། གལ་ཏེ་མི་ཞིག་གིས་ཆོས་ལུགས་དད་མོས་ཀྱི་རང་དབང་བརླག་ན་ཡང་། ད་དུང་རང་དབང་གི་ཆེད་དུ་ལུས་པའི་བྱ་སྤྱོད་ཀྱིས་སྔར་བཞིན་རང་དབང་ལ་རེ་སྒུག་བྱེད་བཞིན་ཡོད་དེ། ཐ་ན་རང་ལུས་མེར་སྲེག་ལའང་མ་འཛེམས་པར། ཁོས་མཐའ་མཇུག་གི་རེ་འདུན་གཅིག་པོ་ནི། མི་རྣམས་ཀྱིས་དཀའ་སྡུག་གི་ཁྲོད་ནས་ཕྱིར་བསྒྲགས་པའི་ཤ་ཁྲག་གི་འབོད་སྒྲ་གོ་ཐུབ་པའི་ཆེད་དུ་ཡིན་ངེས། དེར་བརྟེན། འདས་རྐྱེན་སུ་སོང་བའི་ཚེ་སྲོག་ལ་བརྩི་བཀུར་མཚོན་པའི་ཆེད་དུ། ཁོ་ཚོས་ང་ཚོས་བཞག་པའི་མཐའ་མཇུག་གི་རེ་འབོད་ལ་ཉན་དགོས། བོད་ལ་རང་དབང་དགོས། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ནང་ནས་ཁོང་ཚོའི་གི་གནས་ཚུལ་ཤེས་དཀའ་ཡང་། ང་ཚོར་གནས་ཚུལ་གཏན་ནས་རག་ཐབས་མེད་པའང་མིན། གལ་སྲིད་ང་ཚོས་རང་ལུས་མེར་སྒྲོན་པའི་གྲྭ་བཙུན་ཚོའི་རེ་འབོད་ལ་ཉན་འཇོག་བྱས་ན། ངའི་བསམ་ཚུལ་ལྟར་ན། ཐོག་མར་ང་ཚོས་བོད་ཀྱི་ལོ་རྒྱུས་ལ་རྒྱུས་ལོན་དགོས་པ་ལས། དམར་ཤོག་གཞུང་གི་ཁ་ཆེའི་དགེ་སློབ་ཁག་ལ་གང་བྱུང་ཡིད་ཆེས་བྱ་མི་རུང་། ད་དུང་ང་ཚོས་བོད་མིའི་སྐྱབས་བཅོལ་གཞུང་གི་ལོ་རྒྱུས་ལ་རྒྱུས་ལོན་དགོས་པ་ལས། རྡ་རམ་ས་ལ་ནི། རྡ་རམ་ས་ལ་ནི་ལྗོངས་རྒྱུའི་ལྟེ་གནས་ཤིག་ལ་ངོས་འཛིན་བྱ་མི་རུང་། ང་ཚོས་ཏཱ་ལའི་བླ་མ་མཆོག་གི་ཆོས་ལུགས་ཀྱི་བསམ་བློའི་ནང་གི་བྱམས་བརྩེ་དང་ཞི་བདེ་ལ་རྒྱུས་ལོན་བྱ་དགོས། གལ་སྲིད་ཁྱོད་ནང་བསྟན་གྱི་རྗེས་འཇུག་པ་ཞིག་མིན་པའི་དབང་དུ་བཏང་ཡང་། ང་ཚོའི་ཕྱོགས་ཞེན་སྤངས་ཏེ་ཕྱི་ལོ་1989ལོའི་ཟླ་3པའི་ཚེས་10དང་། ཕྱི་ལོ་2008ལོའི་ཟླ་3པའི་ཚེས་14ཉིན་གྱི་དོན་རྐྱེན་གྱི་མཇུག་འབྲས་དང་རྒྱུ་རྐྱེན་སོགས་ལ་རྒྱུས་ལོན་དང་དབྱེ་འབྱེད་དགོས་པ་ལས། རྒྱ་རིགས་ཆེན་པོས་རང་ལུགས་ཀྱི་ཕྱོགས་སུ་ལངས་ཏེ་རྒྱལ་ཁབ་གཅིག་གྱུར་རྒྱུ་མཚན་དུ་དྲངས་མི་འོས། རང་ཉིད་ཀྱི་ཚོད་དཔག་སྟེ་བཅོས་མ་དང་ཕྱོགས་རིས་པ་ཙམ་ལ་བརྟེན་ནས་བཤད་པ་མིན་པར། ང་ཚོས་ལོ་ངོ་60འི་རིང་ལ་དོ་སྣང་བྱ་དགོས། ལྷག་པར་དུ་ཕྱི་ལོ་2008ལོར་བསྐྱར་དུ་ལངས་པའི་གདུག་རྩུབ་ཀྱི་དྲག་གནོན་ཁྲོད་བོད་མིར་འཕྲད་པའི་དཀའ་སྡུག་དང་། སྤྱིར་དེ་ལྟ་བུའི་དོན་རྐྱེན་རིགས་ཀྱི་གནས་ཚུལ་རྒྱུན་དུ་ཕྱོགས་ཡོངས་ནས་ཤེས་རྟོགས་ཐུབ་པའི་ངེས་པ་མེད་ཀྱང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འབད་བརྩོན་བརྒྱུད་དེ་གནས་ཚུལ་ཤེས་རྟོགས་ཐུབ་མི་སྲིད་པ་ཞིག་ཀྱང་གཏན་ནས་མ་རེད། གཙོ་གལ་ཆེ་ཤོས་ཤིག་ནི། ང་ཚོ་རང་ཉིད་ལའང་བོད་མིའི་ལས་དབང་ལ་འཛིན་པའི་བྱམས་བརྩེའི་སེམས་ཤིག་ཡོད་པས་རེད། རང་ལུས་མེར་བསྲེགས་པའི་དགེ་འདུན་པ་ཚོས་འུ་ཐུག་པའི་འཐབ་རྩོད་ཀྱིས་ལམ་སེང་འགྱུར་ལྡོག་ཅི་ཡང་གཏོང་མི་ནུས་པ་ཡོངས་སུ་རྟོགས་ཡོད་སྲིད་མོད། གལ་ཏེ་མི་དེ་ལས་མང་བ་ཞིག་ མི་དེ་ལས་མང་བ་ཤི་བའི་དབང་དུ་བཏང་ཡང་། སྒེར་འཛིན་དང་གདུག་རྩུབ་ཀྱི་སྲིད་དབང་མི་ཆོས་ལྡན་པའི་ཕྱོགས་སུ་འགྱུར་ལྡོག་ཡོང་མི་སྲིད་པ་ཞིག་རེད། ཁོ་ཚོས་བྱེད་ཐབས་དེ་ལྟར་སྤྱད་དེ། ཕྱི་བོ་མ་ཡིན་པའི་མི་རྣམས་དང་། ཕྱི་བོ་མིན་པའི་ཚོགས་པ་དང་། སྒྲིག་འཛུགས་ཁག་ཕྱི་བོ་མིན་པའི་སྲིད་བྱུས་རྣམས་ལ་འབོད་སྒྲ་སྒྲོག་པ་རེད། ཁོ་ཚོའི་གཟི་བརྗིད་ལྡན་པའི་མེ་འོད་ཀྱིས་ང་ཚོར་ཤར་བསྐྱོད་ཐུབ་པའི་བོད་རང་དབང་གི་ལམ་བུ་ཞིག་བསྟན་ཅིང་། ང་ཚོར་དེ་ལས་ཀྱང་རང་བཞིན་གྱི་བོད་ཀྱི་ལོ་རྒྱུས་དང་། ད་ལྟའི་དངོས་ཡོད་གནས་སྟངས་ལ་རྒྱུས་ལོན་བྱེད་བཅུག་པ་རེད། ང་ཚོས་ངེས་པར་དུ་ཁོ་ཚོའི་མཐའ་མཇུག་གི་རེ་འབོད་ལ་སྣང་མེད་དང་དང་ལེན་གྱིས། སྣང་མེད་དང་དང་ལེན་མི་བྱེད་པར་མི་རུང་བར་བསམ། གཅིག་མཚུངས་སུ་ཚེ་སྲོག་གི་ཕུང་པོ་ལས་གྲུབ་པའི་མི་ཡིན་པའི་ཆ་ནས། ང་ཚོས་ལྷག་བསམ་རྣམ་དག་གིས་དོ་སྣང་དང་ཉན་འཇོག་བྱ་དགོས། རྒྱ་ཡིག་གི་རྩོམ་པ་པོ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་153ནས། གཞིས་བཞུགས་བོད་མིའི་སྙིང་སྟོབས་དང་བྱེས་པ་བོད་མིའི་ཞབས་འདྲེན། ཕྱི་ལོ་2011ཟླ་11པའི་ཚེས་19ལ་སྤེལ། རྩོམ་པ་པོ་མིག་ཆུ་རྡ་ས། ཁ་སང་དང་དེ་རིང་གཞིས་བྱེས་བོད་མི་ཡོངས་ཀྱིས་མགྲིན་གཅིག་དབྱངས་གཅིག་གིས་བོད་ཀྱི་བདག་དབང་སླར་གསོའི་འབོད་ཚིག་སྒྲོག་བཞིན་ཡོད། དེ་ནི་ཉེ་བའི་ཆར་གཞིས་བྱེས་གཉིས་སུ་རང་ལུས་མཆོད་མེ་ཕུལ་ནས་བོད་མི་ས་ཡ་དྲུག་གི་མ་འོངས་པའི་དགེ་རྩར་བསྔོས་པས་རེད། འོན་ཀྱང་། བསྟོད་འདོད་ཅན་གྱི་བོད་མི་ཁ་ཤས་ཀྱིས་རང་ལུས་མཆོད་མེ་སྒྲོན་པའི་དཔའ་བོ་ཚོའི་མིང་བྱང་དེ་གཡར་ནས། གཞས་སྣ་ཞབས་བྲོ་སོགས་གོ་སྒྲིག་བྱས་ནས་སློང་རྒྱག་པ་དང་འཁྲབ་སྟོན་གྱི་འཛིན་བྱང་བཙོང་གི་ཡོད། འདི་ཟླའི་ཚེས་17གྱི་དགོང་མོ་རེད། རྡ་སའི་རེ་བ་དང་བླངས་ཞབས་ཞུ་ཚོགས་པ་ཞེས་པ་དེས་དབྱིན་ཇིའི་གཞས་པ་དང་ཀོ་རི་ཡའི་གཞས་པ་ཡིན་ཟེར་བའི་རྡ་སའི་ཕྱི་རྒྱལ་བ་ཁག་ཅིག་བསྐོངས་ནས་མི་མང་ལ་མགོ་སྐོར་དང་། ཕྱི་རྒྱལ་བར་མགོ་སྐོར་གྱིས་བོད་གཞུང་ཟློས་གར་ཁང་ནས་འཁྲབ་སྟོན་བྱས་ཡོད། གཞས་དང་གཞས་ཚིག་གི་ནང་དོན་སོགས་བོད་དང་ལྷག་དོན་རང་ལུས་མཆོད་མེ་ཕུལ་བའི་དཔའ་བོ་ཚོར་འབྲེལ་བ་གང་ཡང་མེད་པ་དང་། ད་དུང་གཞས་སྣ་གཅིག་རེ་བླངས་རྗེས་མི་ཁ་ཤས་ཀྱིས་ལག་པར་ཤོག་སྒམ་རེ་བཟུང་ནས་མང་ཚོགས་ལ་སློང་རྒྱག་པ་སོགས་བྱས་སོང་། དོན་དངོས་ཀྱི་ཆ་ནས་བཤད་ན། དུས་ཚོད་འདི་དང་གོ་སྐབས་འདི་བཟུང་ནས་འདི་འདྲའི་ཁྲེལ་མེད་དང་ཧམ་སེམས་ཀྱི་ལས་ཀ་བྱེད་པ་ལ་ང་ཚོའི་སྤྱི་ཚོགས་དང་མི་མང་གིས་མཐའ་གཅིག་ཏུ་ངོ་རྒོལ་བྱ་འོས། འདི་དང་འདི་ལྟ་བུའི་སྐབས་འཚོལ་བའི་བྱ་སྤྱོད་ཁག་ཅིག་གིས་ད་གཟོད་རང་རེའི་རླབས་ཆེ་བའི་ལས་དོན་མང་པོ་ཞིག་གི་མདུན་ལམ་འགོག་གི་ཡོད། སླར་ཡང་འདི་འདྲའི་རིགས་མང་དུ་བྱས་པས། སླར་ཡང་འདི་འདྲའི་རིགས་མང་དུ་བྱུང་བས། རྗེས་སུ་དོན་དངོས་ཀྱི་ལས་འགུལ་མང་པོ་ཞིག་འགོ་འཛུགས་འོང་སྐབས། མི་མང་གི་སེམས་ལ་རང་བཞིན་གྱིས་དོགས་པ་ཞིག་དང་ཉོབ་སྣང་ཞིག་ཡོང་གི་ཡོད་པ་རེད། བདག་གི་ངོས་ནས་གོ་སྐབས་འདི་ཡི་རིགས་དང་། ཚེས་17གྱི་དགོང་མོའི་བྱ་འགུལ་འདི་སྤོབས་པ་ལ་འགྲན་ཟླ་བྲལ་བའི་ཤེས་བྱའི་དཔའ་བོ་དག་དང་། ལུས་ཚིག་ གདོང་ཚིག་གི་འཚོ་གཞེས་ཀྱི་དཔའ་བོ་དག་གི་ཆེད་དུ་ཧིན་སྒོར་གཅིག་ཀྱང་གཏོང་གི་མེད་ལ། གཏོང་མི་སྲིད་པར་མཐོང་གི་ཡོད། རྒྱུ་མཚན་འདི་ཡིས་བཤད་ན། རང་རེའི་མང་ཚོགས་ཀྱི་ངོས་ནས་རྒོལ་རྡུང་མ་བྱས་ཚེ། མུ་མཐུད་ནས་གདོང་པ་མཐུག་པོའི་འོག་གི་སྐྱེ་བོ་འདི་དག་གིས་སྤྱི་ཚོགས་ལ་ཡ་ང་བའི་བརྡབ་གསིག་གཏོང་བར་གདོན་མི་ཟ། འདི་ནི་དོན་དངོས་ཀྱི་གནས་ཚུལ་ཞིག་མགྱོགས་བྲིས་སུ་བགྱིས་པ་ཙམ་ལས། དགའ་མ་སྡུག་གི་སྐད་ཆ་གང་ཡང་མིན་པ་ཐུགས་ལ་འཇགས་པར་ཞུ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ནང་རང་ལུས་མེར་སྲེག་བྱུང་དགོས་པའི་རྒྱུ་མཚན། ཕྱི་ལོ་2011ཟླ་11པའི་ཚེས་19ལ་སྤེལ། འདི་ལོ་གཅིག་པོའི་ནང་བོད་ནང་གི་བོད་མི་11གིས་རང་སྲོག་བློས་གཏོང་གིས་སོ་སོའི་ལུས་པོར་མེ་སྤར་ཏེ། རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་སྲིད་བྱུས་ལ་ངོ་རྒོལ་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་ཨ་ཆེ་འུ་ཐུག་གི་ལས་འགུལ་སྤེལ་བཞིན་པའི་རྐྱེན་རྩ་གཙོ་བོ་ནི། རྒྱ་ནག་གིས་བོད་མིའི་ཐོག་བཟུང་བའི་དྲག་གནོན་གྱི་སྲིད་བྱུས་དེ་ཡིན་པ་བཀའ་གནང་བ་དང་ཆབས་ཅིག་རང་སྲོག་བློས་གཏོང་བྱེད་མཁན་གྱི་བོད་མི་ཚོའི་ལྷག་བསམ་དང་སྙིང་སྟོབས་འགྲན་ཟླ་བྲལ་ཡང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་ཇེ་ཆེར་བཏང་བཞིན་པར་བརྟེན། ཁོང་ཚོའི་ལས་འགུལ་དེ་ཤུགས་རྐྱེན་ཇི་ཙམ་ཡོང་གི་ཡོད་མེད་ཐད་བསམ་གཞིག་དགོས་པ་ཞིག་ཡིན་པ། དབྱིན་ཇིའིBBCགསར་ལས་ཁང་གི་གསར་འགོད་པར་བཀའ་ལན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་དོན། དྲི་བ་ནི། འདི་ཡི་ཤུགས་རྐྱེན་ཇི་ཙམ་བཟོ་ཡི་ཡོད་མིན་དེ་ཡིན་ཞིང་། ཁོང་ཚོའི་སྙིང་སྟོབས་ནི་ཧ་ལས་དགོས་པ་ཞིག་རེད། འོན་ཀྱང་ཤུགས་རྐྱེན་ག་ཚོད་ཡོང་གི་ཡོད་དམ། སེམས་ཤུགས་གཅིག་པུས་འདང་ཐབས་མེད་པ་དང་རང་གི་རྣམ་དཔྱོད་བེད་སྤྱོད་བྱེད་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཧ་ཅང་གི་མང་པོ་ཞིག་གིས་སོ་སོའི་ཚེ་སྲོག་བློས་གཏོང་བྱས་ཡོད་པ་དང་། བོད་མི་མང་པོ་ཞིག་གདུག་རྩུབ་མནར་གཅོད་ཀྱི་འོག་དམར་གསོད་གཏོང་ཡོད་པ་དང་། ཇི་ཙམ་གདུག་རྩུབ་ཁྲིམས་གཅོད་ཀྱི་འོག་དམར་གསོད་དམར་གསོད་བཏང་ཡོད་མེད་ཤེས་རྟོགས་མེད་པ་རེད། འོན་ཀྱང་བོད་མི་མང་པོ་ཞིག་ད་དུང་ཡང་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གིས་ཁོང་ཚོའི་ཐོག་དྲག་གནོན་ཇེ་ཆེར་གཏོང་བཞིན་ཡོད་པ་རེད་ཅེས་བཀའ་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། འདྲ་པར་ཡོང་ཁུངས། ཡེ་ཤུན་དྲ་བ། མགོ་ལོག་རྭ་རྒྱ་དགོན་པར་བོད་ཀྱི་རྒྱལ་དར་སྒྲེང་འཛུགས། ཕྱི་ལོ་2011ཟླ་11པའི་ཚེས་20ཡས་མས་ཏེ་དགའ་ལྡན་ལྔ་མཆོད་སྐབས། རྨ་ཆེན་རྫོང་ཁོངས་ཀྱི་ཨ་རི་རྭ་རྒྱ་དགོན་པའི་ཚོགས་ཆེན་འདུ་ཁང་གི་ཡང་ཐོག་ཏུ། ༸གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པའི་གནས་ཚུལ་ཐོན། དེ་ནས་རྫོང་སྲིད་གཞུང་གིས་རྭ་རྒྱ་དགོན་པར་ཚོགས་འདུ་བསྡུས་ནས་གྲྭ་མང་ལ་སུན་པོ་བཟོས་ཏེ། དགོན་པའི་ལྷ་སྡེ་མི་སྡེ་འདས་གྲོངས་སོང་བ་རྣམས་ལ་ཆོས་བྱེད་དུ་འགྲོ་མི་ཆོག་པའི་བཙན་བཀའ་དང་། རྒྱུན་ལྡན་དགོན་པར་ཆོས་ཀྱི་བྱེད་སྒོ་ཁག་དང་། སློབ་གཉེར་ལའང་བར་ཆད་ཆེན་པོ་བཟོས། ཁྱད་པར་དུ་འདི་ལོ་ཟླ་དང་པོའི་ཚེས་9ནས་བཟུང་དགོན་པའི་ནང་ཚོགས་འདུ་དང་དམ་དྲག་ཆེ་རུ་གྱུར། ཚེས་25ནས་བཟུང་རྭ་རྒྱ་དགོན་པའི་ གླིང་བར་དུ་གོང་ས་མཆོག་བོད་ལ་ཕེབས་དགོས་ཡོད། གོང་ས་མཆོག་བོད་ལ་ཕེབས་དགོས་ཡོད། བོད་ལ་རང་དབང་དགོས། སོགས་ཀྱི་སྦྱར་ཡིག་གང་སར་བཀྲམ་པ་དང་། རྫོང་ཉེན་རྟོག་པ་ཡོང་ནས་དགོན་པའི་ལས་སྣེ་བ་རྣམས་ལ་གནས་ཚུལ་གང་བྱུང་ཡང་གྲྭ་ཚང་གིས་འགན་འཁུར་དགོས་ཞེས་སྡིགས་ར་བྱས། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་155་ནས། མཚོ་སྔོན་ཁུལ་དུ་རྒྱ་སྒྱུར་སློབ་གསོ་ལག་བསྟར་བྱས་འདུག་རྒྱ་ལ་བསྒྱུར་ཡ། བོད་པ་དེ་ཚོ་རྒྱ་མི་ལ་ཕར་བསྒྱུར་ཡ་གི་སློབ་གསོ་ལག་བསྟར་བྱས་འདུག་ཕྱི་ལོ་2011ཟླ་11པའི་ཚེས་20ཉིན་བཏང་བའི་གནས་ཚུལ་ལྟར་ན། སྔ་ལོ་བོད་ནང་སློབ་མའི་ངོ་རྒོལ་ལས་འགུལ་བྱུང་སྟེ་མཚམས་འཇོག་བྱེད་དགོས་བྱུང་བའི་རྒྱ་སྒྱུར་སློབ་གསོའི་སྲིད་བྱུས་དེ་ད་ལོ་དངོས་སུ་ལག་བསྟར་བྱས་ཏེ། བོད་ཡིག་ཕུད་པའི་བསླབ་ཚན་གཞན་ཚང་མ་རྒྱ་ཡིག་རྒྱ་སྐད་ཐོག་སློབ་ཁྲིད་འགོ་ཚུགས་བྱས་ཡོད་འདུག་ད་ལོའི་དགུན་ཁའི་སློབ་གྲྭ་ཁག་ཕྱིར་འཚོགས་སྐབས། མཚོ་སྔོན་མངའ་ཁུལ་དུ་རྒྱ་སྒྱུར་སློབ་གསོའི་སྲིད་བྱུས་འགོ་འཛུགས་བྱས་ཡོད་འདུག་ལ། ད་ལྟ་སློབ་གྲྭ་ཁག་ནང་བོད་ཡིག་ཕུད་པའི་བསླབ་ཚན་གཞན་ཚང་མ་རྒྱ་ཡིག་རྒྱ་སྐད་ཐོག་སློབ་ཁྲིད་གཏན་འབེབས་དང་། མཐོ་རྒྱུགས་སྐབས་གྲངས་ཉུང་མི་རིགས་ཀྱི་སློབ་མའི་དམིགས་བསལ་སྐར་གྲངས་ཀྱང་མེད་པར་བཟོས་ཏེ། ད་ལོར་མཐོ་རྒྱུགས་ལ་ཞུགས་མཁན་བོད་རིགས་སློབ་མ་ཁྲི་གཉིས་ཙམ་ཡོད་པའི་ནང་། མཚོ་སྔོན་ས་ཁུལ་གྱི་སློབ་མ་200ཙམ་ལས་བསྡུས་མི་འདུག་དེ་བཞིན། དམའ་འབྲིང་ནས་མཐོ་འབྲིང་ནང་བསྡུ་རྒྱུ་ཡང་ཚད་བཀག་བཟོས་ཏེ། དམའ་འབྲིང་སློབ་མ་མང་པོ་ཞིག་གིས་སློབ་སྦྱོང་གོ་སྐབས་ཤོར་ཡོད་པ་དང་། སློབ་ཆུང་ཁག་ནང་བོད་ཡིག་སྦྱོར་ཀློག་གི་ཁྲིད་དེབ་མེད་པ་བཟོས་ཏེ། བོད་ཡིག་ཐོག་ལ་དགའ་སྣང་མེད་པ་བཟོས་ཡོད་འདུག་ཕྱི་ལོ་2011ཟླ་11པའི་ཚེས་16ཉིན། མདོ་སྨད་ཁུལ་གྱི་སློབ་མའི་ཁྱིམ་བདག་ཅིག་གིས་ཁ་པར་བརྒྱུད་གསུངས་དོན། ད་ལོ་དགུན་ཁའི་སློབ་སྐབས། ད་ལོ་དགུན་ཁའི་སྐབས་དང་པོའི་སློབ་མ། སྐབས་དང་པོའི་འགོ་ཚུགས་མ་ཐག་གཅན་ཚ་དང་རེབ་གོང་། ཡ་རྩེ། ཝང་ཡན། མཚོ་ལྷོ། མགོ་ལོག་བཅས་ཀྱི་བོད་ཡིག་མཐོ་འབྲིང་ཁག་ནང་བོད་སྐད་ཡིག་གི་བསླབ་དེབ་ཕུད། བསླབ་དེབ་གཞན་ཚང་མ་རྒྱ་ཡིག་དང་རྒྱ་སྐད་ཐོག་སློབ་ཁྲིད་བྱེད་འགོ་བརྩམས་པ་དང་། སློབ་གྲྭ་ཁག་གི་སློབ་ཕྲུག་ཚོས་འབྲེལ་ཡོད་སྡེ་ཚན་ཁག་ལ་སྙན་ཞུ་ཕུལ་ཏེ། བོད་རིགས་སློབ་གསོའི་བཅའ་ཁྲིམས་གཞིར་བཟུང་ས་གནས་མི་རིགས་ཀྱི་སྐད་ཡིག་ཐོག་སློབ་ཁྲིད་བྱ་དགོས་པའི་རེ་སྐུལ་ཞུས་ཤིང་། རྒྱ་སྒྱུར་གྱི་སློབ་གསོའི་སྲིད་བྱུས་དེ་ངོས་ལེན་མེད་པའི་རྣམ་འགྱུར་སྣ་ཚོགས་བསྟན་ཡོད་སྟབས། རྒྱ་གཞུང་གིས་སློབ་ཕྲུག་ཡོངས་ཀྱི་ལག་འཁྱེར་ཁ་པར་གཞུང་བསྡུ་བྱས་ཏེ། སློབ་གྲྭར་སྤྱི་སྤྱོད་ཁ་པར་གསར་འཛུགས་ཀྱིས་དེ་ལ་གཞུང་འབྲེལ་བྱང་བུ་སྤྲོད་དགོས་པ་དང་། སློབ་གྲྭའི་བདེ་སྲུང་ཚན་པའི་ལྟ་རྟོག་འོག་སློབ་མ་ནང་ཁུལ་དང་། སློབ་མ་དང་ཁྱིམ་བདག་དང་ཁྱིམ་བདག་བར། སློབ་གྲྭ་དང་སྤྱི་ཚོགས་བར་བཅས་སུ་འབྲེལ་བ་བྱ་རྒྱུར་དོ་དམ་བྱས་ཡོད་པ་མ་ཟད། འདས་པའི་བདུན་ཕྲག་བཞི་ལྷག་རིང་གུང་སེང་མེད་པ་བཟོས་ཤིང་། སློབ་གྲྭའི་ཕྱི་ལོགས་སུ་འགྲོ་སྐྱོད་དང་། ཕྱི་མི་ཐུག་འཕྲད་བཀག་སྡོམ་བྱས་ཏེ། སློབ་གྲྭའི་ལས་བྱེད་དང་བདེ་སྲུང་མི་སྣ་ལྔ་དྲུག་རེ་ཁག་བགོས་ཀྱིས་སྐོར་གཡེང་བྱེད་བཞིན་ཡོད་འདུག། ཟླ་གཅིག་གི་གོང་དུ་རྒྱ་གཞུང་གིས་མདོ་སྨད་རེབ་གོང་ཁུལ་དུ་སློབ་མའི་ཁྱིམ་བདག་ཚོར་ཚོགས་འདུ་ཞིག་འཚོགས་རྒྱུའི་བརྡ་ཁྱབ་བཏང་སྟེ། གཟའ་ཉི་མ་ཞིག་ལ་ཕྱོགས་མཐའ་ཁག་ནས་ཁྱིམ་བདག་རྣམས་རེབ་གོང་ཁུལ་ཐོག་ཏུ་འདུ་སྐོང་བྱས་ཤིང་། གསང་ཉུལ་བ་མངགས་གཏོང་གིས་སློབ་ཕྲུག་གི་ཁྱིམ་བདག་ཚོའི་བསམ་ཚུལ་ལ་ལྐོག་ཉན་བྱེད་སྐབས། ཁྱིམ་བདག་ཚོས་རྒྱ་སྒྱུར་སློབ་གསོའི་སྲིད་བྱུས་དེར་ངོ་རྒོལ་གྱི་བསམ་ཚུལ་ཤུགས་ཆེན་པོ་ཐོན་བཞིན་པའི་ཤེས་རྟོགས་བྱུང་འཕྲལ། ཁྱིམ་བདག་གི་ཚོགས་འདུ་དེ་ཕྱིར་འཐེན་གྱིས་ཁྱིམ་བདག་རྣམས་ཕྱིར་རང་རང་སར་འགྲོ་རུ་བཅུག་ཡོད་འདུག། སློབ་མའི་ཁྱིམ་བདག་གཅིག་གིས་འདིར་བརྗོད་དོན། ད་སྐབས་རྒྱ་གཞུང་གིས་བོད་པའི་སློབ་གྲྭ་ཁག་ནང་རྒྱ་ཡིག་གཙོ་འཛིན་གྱི་སློབ་གསོའི་སྲིད་བྱུས་སྤེལ་ཏེ། རྒྱ་རིགས་དགེ་རྒན་མང་པོ་བོད་ཁུལ་དུ་བཏང་བ་དང་། བོད་སྐད་ཡིག་དར་སྤེལ་གཏོང་མཁན་གྱི་དགེ་རྒན་དཔུང་སྡེ་གཏོར་ཐབས་བྱས་ཏེ། བོད་ཁུལ་གྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ནང་བོད་ཡིག་བོད་སྐད་ཀྱི་སློབ་གསོ་མེད་པར་བཟོ་བཞིན་འདུག། ད་ལོ་ནས་བཟུང་བོད་ཁུལ་དུ་དམའ་འབྲིང་མཐར་ཕྱིན་སློབ་མ་མཐོ་འབྲིང་ནང་བསྡུ་ཕྱོགས་ཐད་ལའང་སྐར་གྲངས་ཚད་བཀག་བཟོས་ཡོད་སྟབས། དམའ་འབྲིང་དང་མཐོ་འབྲིང་གི་བོད་རིགས་སློབ་མ་མང་པོ་ཞིག་རྒྱ་ནག་ནང་གི་སློབ་གྲྭ་ཁག་ཏུ་འཛུལ་ཞུགས་མི་བྱེད་ཐབས་མེད་དུ་གྱུར་འདུག་ཅེས་བརྗོད་བྱུང་། དེ་སྔོན་བོད་ནས་འབྱོར་མཁན་བློ་བཟང་ལགས་ཀྱིས་མདོ་སྨད་མང་ར་རྫོང་དུ་རྒྱ་སྒྱུར་སློབ་གསོའི་སྲིད་བྱུས་སྤེལ་བཞིན་པའི་སྐོར་བརྗོད་པ་ལྟར་ན། རྒྱ་གཞུང་གིས་རྫོང་རིམ་པའི་སློབ་གསོ་སྡེ་ཁག་ཏུ་རྒྱ་ཡིག་གཙོ་འཛིན་གྱི་སློབ་གསོའི་སྲིད་བྱུས་ལག་བསྟར་གྱི་གསང་བའི་ཡིག་ཆ་ཞིག་བཀྲམ་ཡོད་པ་དང་། མཚོ་སྔོན་མང་ར་རྫོང་ཁོངས་སུ་སློབ་མ་ཚོས་བོད་ཡིག་ཡག་པོ་ཤེས་རྒྱུར་བར་གཅོད་དང་བོད་ཡིག་ལ་དགའ་སྣང་མེད་པ་བཟོ་ཆེད། བོད་ཡིག་གསལ་སློབ་ཀྱི་བྱིས་པ་ཚོར་གསལ་བྱེད་30ངོས་འཛིན་ཙམ་བྱས་རྗེས། བོད་ཡིག་སློབ་སྦྱོང་གི་རྨང་གཞི་འགྱུར་བའི་སྔོན་རྗེས་ཡང་གསུམ་དང་མགོ་འདོགས་ཚིག་གསུམ་གྱི་སྦྱོར་ཀློག་ཁྲིད་ཐབས་ཀྱི་རིམ་པ་དེ་མེད་པ་བཟོས་ཤིང་། རྒྱ་ཡིག་བསླབ་སྟངས་ལྟར་ཐད་ཀར་མིང་ཚིག་བམ་ཀློག་དང་། བྱིས་སྒྲུང་སོགས་ཁྲིད་དགོས་པའི་སྒྲིག་གཞི་གསར་བ་ཞིག་བཟོས་ཡོད་འདུག། བློ་བཟང་ལགས་ཀྱིས་བརྗོད་དོན། ད་སྐབས་བྱིས་པ་ཚོས་བོད་ཡིག་ལས་རྒྱ་ཡིག་ཤེས་སླ་བའི་འདུ་ཤེས་སྐྱེ་བཞིན་འདུག་ལ། བོད་ཡིག་ལ་སློབ་སྦྱོང་གི་འདུན་པ་ཇེ་ཞན་དུ་འགྲོ་བཞིན་འདུག། ཁྱིམ་བདག་ཚོས་བོད་རང་གི་སྲོལ་རྒྱུན་ཁྲིད་སྟངས་ལྟར་ཡི་གེ་སྦྱོར་ཀློག་སློབ་ཁྲིད་བྱེད་དགོས་པའི་རེ་སྐུལ་ཞུ་བཞིན་ཡོད་ཀྱང་། སློབ་ཁྲིད་ལྟ་རྟོག་སྡེ་ཁག་གི་མི་སྣས་འདི་གོང་རིམ་གྱི་སྲིད་བྱུས་ཡིན་ཟེར་ནས་ཁྱིམ་བདག་ཚོའི་རེ་བ་དང་ལེན་བྱེད་ཀྱི་མི་འདུག་ཅེས་བརྗོད་བྱུང་། ཕྱི་ལོ་2010ཟླ་10པའི་ནང་། མཚོ་སྔོན་ཞིང་ཆེན་གྱིས་རྒྱ་སྒྱུར་སློབ་གསོའི་སྲིད་བྱུས་ལག་བསྟར་གྱི་ཡིག་ཆ་བསྒྲགས་རྗེས། བོད་ནང་དུ་སློབ་གྲྭ་ཆུང་འབྲིང་ཆེ་གསུམ་གྱི་དགེ་སློབ་ཡོངས་ཀྱིས་མི་རིགས་འདྲ་མཉམ། སྐད་ཡིག་རང་དབང་ཞེས་པའི་འབོད་ཚིག་འོག་ངོ་རྒོལ་ཤུགས་ཆེན་བྱུང་སྐབས། མཚོ་སྔོན་ཞིང་ཆེན་གྱི་དམར་ཤོག་དྲུང་ཆེ་ཆང་དབྱི་ཡིས་སློབ་གསོ་སྲིད་ཇུས་དེར་འདོད་མོས་མེད་པའི་ས་ཁུལ་ཁག་ཏུ་ལག་བསྟར་མ་བྱས་ན་འགྲིག་ཚུལ་བརྗོད་ཡོད།